དཔལ་ལྡན་སྤྱི་འཐུས་རྒྱུན་ལས་རྣམ་པའི་ཞབས་པད་དྲུང་དུ། ཉེ་ལམ་ཨུ་རྒྱན་སྟོབས་རྒྱལ་གྱིས་༸གོང་ས་མཆོག་ལ་མཚན་སྨད་ཞུས་པར། སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་ནས་ཧ་ཅང་གི་བློ་ཕམ་ཆེན་པོ་བྱུང་། ༸གོང་ས་མཆོག་ནི་ང་ཚོ་བོད་མི་ཚོའི་ལྟ་བའི་མིག་དང་ཁོག་པའི་སྙིང་ཡིན། ད་ལྟ་ང་ཚོ་བོད་མི་སེར་སྐྱ་ཚང་མ་འཛམ་གླིང་ནང་མགོ་འཁྱག་འཁྱག་བྱེད་རྒྱུ་ཡོད་པ་དེ་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རང་ཡིན། ཨུ་རྒྱན་སྟོབས་རྒྱལ་ནས་༸གོང་ས་མཆོག་ལ་དགོངས་སེལ་ཞུས་ན་གནད་དོན་གཅིག་རེད། རེས་གཟའ་ཕུར་བུ་ཉིན་ནས་སྤྱི་འཐུས་རྒྱུན་ལས་ཚོགས་འདུ་འཚོགས་ཏེ། དགོངས་འཆར་ག་རེ་ཡོང་གི་ཡོད་མེད་དེ་དུས་ཞུ་ཡག་རེད། ཞེས་ཚོགས་གཙོ་མཆོག་ནས་གསུངས་ཡོད་པ་བཞིན། ཨུ་རྒྱན་སྟོབས་རྒྱལ་གྱིས་༸གོང་ས་མཆོག་བསྟན་པ་བཤིག་མཁན་ངོ་མ་རེད་ཟེར། ཚབས་ཆེ་ལ་མི་ཚང་མ་བཟོད་མི་ཐུབ་པའི་སྐྱོན་བརྗོད་ཞུས་པར། དེའི་ཐོག་སྤྱི་འཐུས་རྒྱུན་ལས་ནས་ལེགས་ཉེས་ཀྱི་དགོངས་འཆར་གནང་བའི་དབང་ཚད་ཡོད་བཞིན་དུ། ད་བར་གསལ་བཤད་ཚིག་གཅིག་མ་གནང་བའི་རྒྱུ་མཚན་གང་ལ་ཐུག་ཡོད། ང་ཚོ་མང་ཚོགས་རྣམས་བློ་གཡེང་ཆེན་པོའི་ཐོག་གནས་ཡོད་ནའང་དེའི་སྐོར་རྒྱུན་ལས་ནས་གསལ་བཤད་གནང་རོགས་ཞུ་བཞིན་ཡོད། ཡང་ཞུ། 2019་སྤྱི་ཟླ་7་པའི་ཚེས་15་ཉིན་ཆོས་ལུགས་སྤྱི་འཐུས་མ་དགོས་པའི་ཐོག་འོས་བསྡུའི་སྒྲིག་གཞིར་འགྱུར་བ་བཏང་སྟེ་སེར་སྐྱ་དབྱེར་མེད་འོས་ཐོབ་འདྲ་མཉམ་དགོས་སྐོར་ཆོལ་གསུམ་མི་མང་56་གྱིས་ས་ཡིག་འཁོད་པའི་སྙན་ཞུ་ཞིག་དྲ་རྒྱ་བརྒྱུད་སྤྱི་འཐུས་རྒྱུན་ལས་ལ་ཕུལ་ཡོད་ཀྱང་། མི་མང་གི་བདེ་སྡུག་ཞུ་འབོད་ལ་བཀའ་ལན་མ་གནང་བར་ལོ་གཅིག་འཁོར་འགྲོ་གི་ཡོད། དེ་ནི་མི་མང་ལ་མཐོང་ཆུང་ཁྱད་བསད་དང་། དམངས་གཙོའི་འགྲོ་ལུགས་ལ་བརྩི་མེད་བཏང་བར་ངོས་འཛིན་ཞུ་གི་ཡོད་ལ། ང་ཚོ་བློ་ཕམ་ངང་གནས་ཡོད། སླར་ཡང་འོས་བསྡུའི་སྐོར་ཞུ་རྒྱུར། ཆོལ་གསུམ་མི་མང་ལ་འགྲོ་བ་མི་ལ་ཐོབ་པའི་སོ་སོའི་འོས་བསྡུའི་ཐོབ་ཐང་འདྲ་མཉམ་ཡོང་ཐབས་དང་། ཆོས་ལུགས་སྤྱི་འཐུས་མ་དགོས་པ་སོགས་ཀྱི་ཞུ་འབོད་ཇི་ཙམ་བྱས་ཀྱང་། སྤྱི་ལྷན་ནས་བདག་སྤྲོད་མི་གནང་བ་གསལ་པོ་ཆགས་ཀྱི་འདུག། དེ་འདྲ་སོང་ཙང་། དབུས་གཙང་གི་སྤྱི་འཐུས་རྣམ་པས་མི་མང་གི་འོས་ཐོབ་བདེ་སྡུག་རིམ་ཞུས་ལ་བདག་སྤྲོད་ཀྱིས་སྔ་བར་གྲོས་ཚོགས་ར་བའི་ནང་བགྲོ་གླེང་གནང་གི་ཡོད་ཤག་ལ། ནུས་པ་ཐོན་གྱི་མེད་ན། དབུས་གཙང་གི་སྤྱི་འཐུས་ཚང་མ་འཕྲལ་དུ་དགོངས་པ་ཞུས་ན་གང་ལེགས་ཡོང་རྒྱུ་མིན་ནམ་བསམ། དེ་དོན་དོན་གྱི་བདག་པོ་རྒྱ་ཆེའི་མང་ཚོགས་ཡིན་ཙང་། འོས་ཐོབ་འདྲ་མཉམ་མ་བྱུང་བར། 2021་ལོར་འོས་བསྡུ་བྱེད་རྒྱུ་མིན་པའི་ཐག་གཅོད་བྱེད་དགོས་ལས་ལྷག་པ་གང་ཡང་མི་འདུག། དེ་དོན་སེར་སྐྱ་མང་ཚོགས་ནས་ད་ལྟའི་སྤྱི་འཐུས་ཀྱི་བྱ་སྤྱོད་དང་། སྤྱི་ནོར་༸གོང་ས་ཡིད་བཞིན་ནོར་བུ་མཆོག་ལ་མཚན་སྨད་ཞུ་མི་རིམ་ཐོན་ཡོང་བཞིན་པར་གདོང་ལེན་བྱེད་ཕྱོགས་དང་། རྙོག་ཟིང་ཆེ་བའི་སྤྱི་ཚོགས་ཀྱི་གནས་སྟངས་མ་བརྗེད་པའི་ཐོག་དབུས་གཙང་གནད་ཡོད་མི་སྣ་གཙོ་བོར་གྱུར་བའི་མི་འབོར་ཆེ་བའི་དབུས་གཙང་གི་འོས་བསྡུའི་ཐོབ་ཐང་འདྲ་མཉམ་རྩོད་དེ། འདི་ལོ་ཐོབ་ཐང་ལེན་མ་ཐུབ་ན། ལོ་ནས་ལོ་བསྟུད་སྤྱི་འཐུས་འོས་བསྡུར་ཕམ་ཉེས་ཐོག་མཐའ་མ་ལྟ་སྤྱོད་མི་ལེགས་པ་ཚང་མ་སྤྱི་འཐུས་ནང་སླེབས་རྒྱུ་ཡིན། དེ་དོན་མང་པོ་ཞིག་ནས་རང་དོན་ཁ་ཡོད་ལག་ཡོད་དང་། སྤྱི་དོན་མིག་བུ་བཟང་བཟང་། དད་གུས་མིག་བུ་བཟང་བཟང་གི་དཔེ་བཞིན་མ་ཡིན་པར་ཚང་མས་སྤྱི་དོན་ཐོག་ནུས་ཤུགས་གཅིག་ལ་སྒྲིལ་རྒྱུ་གལ་ཆེ་ཡིན། གོང་ཞུས་རྣམས་ཟོལ་མེད་ཀྱི་སྤྱི་དོན་ཡིན་པ་ལས། རང་དོན་སྤུ་རྐང་གཅིག་མེད། འཕན་པོ་རྒྱལ་མཚན་ནས་2020སྤྱི་ཟླ་7པའི་ཚེས་7ལ་ཕུལ།